འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་གོ་ས་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་ད་རིང་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས། ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དགྲ་ལན་གྱི་དྲག་རྒོལ་ཚབས་ཆེན་བྱེད་རྒྱུ་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་7པའི་གི་ཚེས་པ་30་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཨ་རི་གིས་ཨི་རན་གྱི་ཐོག་ལ་ད་དགྲ་ལན་གྱི་དྲག་རྒོལ་ཚབས་ཆེན་ཅིག་དེ་རིང་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་དེ་འདྲ་ཡིན་ན་ད་ཁ་སང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨི་རན་གྱིས་ནུབ་ཨེ་ཤི་ཡ་མངའ་ཁུལ་ལ་ཡོད་པའི་གི་རྒྱལ་ཁབ་མང་པོ་ལ་ཨ་ནི་དྲག་རྒོལ་བྱས་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་དྲག་རྒོལ་བྱེད་ས་དེ་གཙོ་བོ་དེ་ཇོར་ཌན་ལབ་ཡ་དང་ཁུ་ཝེད་ལབ་ཡ་འདི་གཉིས་ནང་ལོགས་ལ་གཙོ་བོ་བྱས་ཚུལ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་དེ་འདྲ་ཡིན་ན་ད་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་བྱས་པ་དང་དེ་ནས་ཁོ་གཉིས་བར་གྱི་སྐད་ཆ་མི་མཐུན་པ་དེ་གཅིག་གིས་བཤད་ན་གྲོས་མོལ་འགྲོ་གི་ཡོད་ཟེར། གཅིག་གིས་བཤད་ན་གྲོས་མོལ་འགྲོ་གི་མེད་ཟེར། ད་གང་ལྟར་དེ་འདྲའི་གི་གནད་དོན་ཞིག་སོང་ནས་ཕན་ཚུན་བར་ལ་དྲག་རྒོལ་མ་བྱས་པ་ཉི་མ་ལྔ་ཙམ་སོང་ཡོད་པའི་གི་རྗེས་ལ། དེ་ནས་ཨི་རན་གྱིས་ནུབ་ཨེ་ཤི་ཡ་གི་མངའ་ཁུལ་གྱི་རྒྱལ་ཁབ་ཐོག་ལ་ད་གློ་བུར་དུ་དྲག་རྒོལ་བྱས་པ་ཅིག་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། ཡིན་པ་ཡིན་ནའི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ག་རེ་བཤད་ཀྱི་འདུག་ཟེར་ཙམ་པ་ཨི་རན་གྱིས་ཁོ་ལ་ག་རེ་ལབ་སོང་ཟེར་དུས་ཙམ་པ། ད་ཁོ་ཁ་པར་གྱི་བརྒྱུད་ནས་ཡིན་ན་ག་རེ་ཡིན་ན་ཁོ་ལབ་ཡོད་ཀྱི་རེད་བ། ཨ་ནི་ཨི་རན་གྱིས་ད་རེས་ནུབ་ཨེ་ཤི་ཡ་གི་མངའ་ཁུལ་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་རྐང་བཙུགས་ནས་མ་ཡིན་པ་ཅིག་ནོར་འཁྲུལ་ཤོར་བ་ཆགས་སོང་ཟེར་ཟེར་ནས་གང་ལྟར་དེ་འདྲ་ཅིག་ལབ་སོང་ཟེར། དེ་ཡིན་ཙམ་པ་ཨ་ནི་ཚུར་ལ་དགྲ་ལན་དྲག་རྒོལ་མ་བྱེད་རོགས་གྱིས་ཟེར་གང་ལྟར་དེ་འདྲ་ཅིག་ལབ་སོང་ཟེར། ཡིན་པ་ཡིན་ནའི་ད་ཁོ་རང་ཚོ་གིས་ད་རེད་འདྲ་མ་སོང་ན་ཁོ་རང་ཚོ་རེད་ཟེར། ད་ཨི་རན་གྱིས་ཚུར་རྒྱག་ཡོང་དུས་དེ་ཕར་རྒྱག་རྒྱུ་དེ་ཁོ་རང་ཚོ་གིས་ཆི་ཟེར་གི་རེད། རེད་འདྲ་ཅིག་འཁེལ་ཡོང་དུས་རེད་ལབ་དུས་ཙམ་པ་ད་སྐོར་ར་བྱས་ནས་ཨི་རན་གྱིས་ཚུར་རྒྱག་ཡོང་དུས་ཁོ་རང་ཚོ་གིས་ཕར་རྒྱག་རྒྱུ་གི་དུས་ཚོད་དེ་རེད་ཟེར་ཡ་བརྗོད། འོ་དེ་འདྲ་གི་ཐོག་ནས་ཨ་ནི་རྒྱབ་ཡིན་ཟེར་ཡ་གི་ཌོ་ནལ་ཁྲམ་ཕ་གིས་གང་ལྟར་དེ་འདྲ་ཅིག་ཉེན་བརྡ་གཏོང་ནས་ད་རེས་ཀྱི་དགྲ་ལན་གྱི་དྲག་རྒོལ་དེ་ཚབས་ཆེན་བྱེད་རྒྱུ་ཟེར་ཁོ་གིས་སྐད་ཆ་དེ་འདྲ་བཤད་ཡོད་པ། ད་དེའི་གི་རྗེས་ལ་ཨ་མི་རི་ཀ་གིས་དེ་ཨི་རན་གྱི་ཐོག་ལ་ཕར་དགྲ་ལན་གྱི་དྲག་རྒོལ་དེ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་འབྲེལ་ཨ་མི་རི་ཀ་གིས་ད་རེས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ས་ཆ་ད་གཙོ་བོ་དེ་འདྲ་ཡིན་ན་ཨི་རན་གྱི་ལྷོ་ཕྱོགས་ལ་ཡོད་བསྡད་པའི་གི་རྒྱུན་དུ་ད་ཨ་མི་རི་ཀ་གི་དྲག་རྒོལ་གཙོ་བོ་བྱེད་ས་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་ནང་ལ་ཞབས་ཏོག་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་ས་ཆ་བན་དར་ཨ་བྷ་སི་ལབ་ཡ་འདྲ་དང་དེ་ནས་ཁོ་ཟམ་ལབ་ཡ་འདྲ་དང་ཁི་ཤི་ལབ་ཡ་འདྲ་ཁི་ཤི་གླིང་ཕྲན་འདྲ་དང་དེ་ནས་ཁུ་ཛེ་སི་ཐན་བུ་ཤེ་ད་ས་ཆ་དེ་ཚོ་ནང་ལོགས་ལ་གཙོ་བོ་དྲག་རྒོལ་བྱས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་ཚོ་ནང་ལོགས་བྱེད་ཡ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན་ད་ས་ཆ་འདི་ཚོ་ནང་ལོགས་ལ་ཨི་རན་གྱི་ད་དམག་གི་ལྟེ་གནས་དང་དེ་ནས་གོ་མཚོན་ཉར་ས་དེ་འདྲ་ཡོད་པ། ལྷག་པར་དུ་འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་ལབ་ཡ་འདི་བཀག་སྡོམ་བྱེད་རྒྱུ་དང་འབྲེལ་ཨི་རན་གྱི་དམག་གི་ད་ལྟེ་གནས་དང་མཚོན་ཆ་དམིགས་བསལ་གྱི་འདི་ནང་ལ་ཡོད་ཚུལ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་རྒྱུ་མཚན་རེད་འདུག་དེ་དང་འབྲེལ་སེན་ཁོམ་གི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ཙམ་པ་ད་རེས་ཁོ་རང་ཚོ་གི་དྲག་རྒོལ་འདི་གི་འོག་ནས་IRGC ལབ་ཡ་འདི་གི་དམག་སྤྱི་ཁྱབ་གི་ལྟེ་གནས་དེ་འདྲའི་བཅུ་གྲངས་ལ་དྲག་རྒོལ་བྱས་ཚུལ་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཀྱི་འདུག་དེ་དང་མཉམ་དུ་ལས་དེ་ནས་ཨི་རན་གྱི་ད་འབར་མདེལ་རྒྱབ་ས་གི་དམིགས་བསལ་གྱི་ས་ཚིགས་དེ་འདྲ་ཡོད་རེད་བ། མི་སའིལ་ལོན་ཆི་ལབ་ནས་དེ་འདྲ་མང་པོ་ལ་རྒྱབ་ཚུལ། དེ་བཞིན་གྱི་འཕུར་གྲུ་གི་དམིགས་བསལ་གྱི་ལྟེ་གནས་དེ་འདྲ་ལ་རྒྱབ་པ། དེ་བཞིན་གྱི་མཚོ་འོག་ལ་ཡོད་པའི་ཁོ་རང་ཚོ་གི་ད་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་བཏང་ནས་ཨ་ནི་བྱ་ར་ལྟ་སྲུང་བྱ་ར་བྱེད་རྒྱུ་དེ་འདྲ་ཡོད་རེད་བ། སར་ཝེ་ལན་སི་ལབ་ཡ་ད་དེ་འདྲ་བེད་སྤྱོད་བཏང་དེ་ཚོ་གི་ལྟེ་གནས་མང་པོ་ལ་རྒྱབ་ཚུལ། དེ་བཞིན་གྱི་ཁོ་རང་ཚོ་གི་མཚོ་དམག་གི་ལྟེ་གནས་དེ་འདྲ་ལ་རྒྱབ་པ་དང་མཉམ་དུ་ཨི་རན་གྱི་ད་གོ་མཚོན་དུ་འདི་འདྲ་བཟོ་ས་གི་བཟོ་གྲྭ་ད་དེ་འདྲ་གི་ལྟེ་གནས་མང་པོ་ཅིག་ལ་ད་རེས་ཁོ་རང་ཚོ་དྲག་རྒོལ་བྱས་ནས་གཏོར་རྒོལ་ངན་པ་བཏང་ཡོད་ཚུལ་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལས་ད་ཨི་རན་གྱིས་བཤད་པ་ལ་ལྟ་བ་ཡིན་ན་ད་རེས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་ཁུ་ཝེ་ཏི་ལབ་ཡ་རྒྱལ་ཁབ་འདི་གི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་ད་དམག་གི་དམག་སྒར་འདི་འདྲའི་ནང་ལོགས་ནས་འབར་མདེལ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་འབར་མདེལ་དང་དེ་ནས་མེ་ཤུགས་འཕུར་མདའ་ད་དེ་འདྲ་གི་རེད། དཔེ་འདྲ་ཆ་བཞག་ན་མེ་ཤུགས་འཕུར་མདའ་དེ་འདྲ་ཡིན་ན་ཨ་ནི་ཧི་མར་སི་ལབ་ནས་ད་ཨ་མི་རི་ཀ་གི་མེ་ཤུགས་འཕུར་མདའ་རོ་ཀེ་ཊི་ལབ་ནས་དེ་འདྲས་རྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་དང་འབྲེལ་དེ་ནི་མི་མང་པོ་ཅིག་ཤི་རྨས་གཏོང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་གྲངས་ཀ་ངེས་ཅན་ག་ཚོད་ཡིན་མིན་དེ་ ད་ལྟ་གསར་འགྱུར་དེ་ཚ་བོ་རེད་འདི་ཐོན་མེད་པ། ཨ་ནི་ཨ་མི་རི་ཀ་གི་ད་ལྟ་སེན་ཀོམ་གི་བཤད་པ་ཡིན་ན་ཁོ་རང་ཚོ་གི་ད་རེས་དྲག་རྒོལ་འདི་གི་འོག་ནས་གོང་དུ་ངས་མིང་བོས་པ་ནང་བཞིན་དེ་ཚོ་གི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཡིན་པ་ཡིན་ནའི་དྲག་རྒོལ་ཅི་ཙམ་ཞིག་བྱས་ཡོད་མེད་ཟེར་རྒྱུ་དེ་ཚོ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་དེ་དམིགས་བསལ་གྱི་ཞིབ་ཕྲ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་ཡིན་པ་ཡིན་ནའི་ད་ད་རེས་ཀྱི་ཨ་མི་རི་ཀ་གི་དྲག་རྒོལ་འདི་འདྲ་ཡིན་ན་ཉི་མ་ལྔ་ཙམ་གྱི་རྗེས་ཁོ་གཉིས་བར་ལ་ད་གནམ་དམག་དྲག་རྒོལ་མ་བྱས་པའི་གི་རྗེས་ལ་ཨ་རི་གིས་ད་ཨི་རན་གྱི་ཐོག་ལ་དྲག་རྒོལ་བསྐྱར་དུ་བྱེད་རྒྱུ་འདི་འདྲ་ཡིན་ན་དགྲ་ལན་གྱི་ཚུལ་དུ་ཨི་རན་གྱིས་ཁོ་ཚོ་ནོ་ཝེ་ཤི་ཡ་གི་མངའ་ཁུལ་ཨ་མི་རི་ཀ་གི་དམག་གི་དམག་སྒར་ལ་ད་དྲག་རྒོལ་བྱེད་སྲིད་དེ་ལས་མི་རེད། དེ་ཡིན་ཙམ་པ་ད་ཨ་མི་རི་ཀ་གིས་བཤད་ན་ཨ་ནི་ནོ་ཝེ་ཤི་ཡ་གི་མངའ་ཁུལ་ལ་རྒྱལ་ཁབ་ལ་མང་པོ་ལ་ཨི་རན་གྱིས་དྲག་རྒོལ་བྱེད་ཡོང་དུས་ཁོ་རང་ཚོ་གི་མཚོན་ཆ་ཚང་མ་མར་ནུས་མེད་གཏོང་བ་ཡིན་ཟེར་གི་ཡོད་རེད། ཡིན་པ་ཡིན་ན་ཨི་རན་གྱིས་ག་རེ་བཤད་ཡོང་དུས་ཟེར་ཙམ་པ་གསར་འགྱུར་ནང་ལོགས་ཐོན་བསྡད་པ་དེ་ཇོར་ཌན་དང་དེ་ནི་ཁུ་ཝེ་ཏི་དེ་ཚོ་གི་ས་ཆ་ལ་དྲག་རྒོལ་བྱེད་ཐུབ་ཡོད་པ། ལྷག་པར་དུ་ཁུ་ཝེ་ཏི་རྒྱལ་ཁབ་དེ་ཚོ་གི་ཁང་པ་ཆེན་པོ་དེ་འདྲ་ཅིག་ལ་དྲག་རྒོལ་ཕོག་ནས་དེ་ནང་ལོགས་ནས་ད་རྒྱ་ནག་གི་མི་སེར་ཡིན་པ་དེ་འདྲ་ཅིག་ཡང་བསད་ཡོད་ཟེར་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ད་དེ་ཡང་ཁོ་གཉིས་བར་གྱི་སྐད་ཆ་མི་མཐུན་པའི་གི་གནད་དོན་ཟེར་གི་རེད་བ། གཅིག་གིས་ཚང་མ་གཏོར་ཡིན་ཟེར། གཅིག་གིས་ཨ་ནི་རྒྱབ་ཡིན་ཟེར་ནས། ཡང་ན་ཨ་ནི་བར་སྣང་ནས་གཏོར་ནས་མར་ཟག་འོང་འཇུག་གི་མེད་ཟེར་བའི་གི་ག་རེ་ཟེར་ཟེར་ནས། ད་དེ་ཡི་གླེང་གཞི་ཆེན་པོ་ཅིག་ཆགས་ནས། ད་ད་ལྟ་ཁོ་གཉིས་བར་གྱི་ཨ་ནི་ཆི་ཟེར་གི་རེད་གོ་ཅིག་དམག་འཁྲུག་དེ་བསྐྱར་དུ་ལངས་ནས། ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ཉེན་བརྡ་ཆེན་པོ་ཞེ་པོ་ཅིག་བཏང་ཡོད་རེད་བ། ཟམ་པ་དེ་ཚོ་ཚང་མ་གཏོར་རྒྱུ་དང་དེ་ནས་ནུས་ཤུགས་ལྟེ་གནས་གཏོར་རྒྱུ་ཟེར་ཡོང་དུས། ད་དེ་ཚོ་གཏོར་ན་གཏོར་ཡག་གི་དུས་ཚོད་འདྲ་མ་སོང་ན་ད་སླེབས་བསྡད་ཡོད་པ། ཆི་རེད་ཟེར་ཙམ་པ་ད་དེ་ད་རེས་ཁོ་གི་ཉེན་བརྡ་གཏོང་བ་གཅིག་པོ་ཅིག་མ་རེད། འདི་འདྲ་གི་ཉེན་བརྡ་དཔེ་མང་པོ་ཅིག་གཏོང་ཚར་བ། དེ་ཡིན་ཙམ་པ་ད་གཏོར་ངོ་མ་གཏོར་བ་ཡིན་ན་ད་གཏོར་ཡག་གི་དུས་ཚོད་འདྲ་ཅིག་སླེབས་བསྡད་ཡོད་པ། ལྷག་པར་དུ་ད་རེས་ཨི་རན་གྱིས་ཨ་ནི་གློ་བུར་དུ་ཚུར་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནད་དོན་ཡིན་དུས། དེ་བས་ཀྱང་གཏོར་དགོས་ཡག་གི་རང་བཞིན་གྱི་གནད་དོན་ད་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲའི་རྒྱལ་ཤོག་གནས་ཚུལ་ཚུར་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་ཡིན་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།